ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་16་དང་ཕྱི་ལོ་2022་ལོའི་ཟླ་བ་5་པའི་ཚེས་པ་17་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་འདིའི་ནང་། ཅི་ལི་གྲོས་ཚོགས་འཐུས་མི་ལྔ་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་མྱུར་དུ་གློད་གྲོལ་དགོས་པའི་འབོད་སྐུལ་གནང་བའི་སྐོར་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་བཏང་ནས་ལོ་ངོ་27་འཁོར་བའི་ཉིན་མོར་ཕྱི་དྲིལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པས་བསྒྲགས་གཏམ་ཞིག་སྤེལ་བའི་སྐོར། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དྲུང་ཆེ་མཆོག་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་མཛད་སྒོར་མཉམ་ཞུགས་གནང་བ་དང་། ཤེས་རིག་བརྡ་ཆད་ཚན་པས་རྒྱ་གར་ནུབ་བྷེང་གཱལ་ཁུལ་གྱི་བོད་མི་གནས་སྡོད་ས་གནས་ཁག་ཏུ་ཐ་སྙད་གོ་རྟོགས་སྤེལ་བའི་སྐོར་དང་། དེ་བཞིན་སན་ཧྥ་རན་སིས་ཀོར་གནས་སྡོད་བོད་རིགས་གཞོན་སྐྱེས་རྣམས་ལ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྐོར་ལ་ངོ་སྤྲོད་གནང་བའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། དེ་རིང་སྤྱི་ཟླ་5་པའི་ཚེས་པ་17་སྟེ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་བྱ་བྲལ་རིན་པོ་ཆེ་མཆོག་ད་ག་ནང་བཞིན་སྐུ་འཁོར་ནང་མི་ལྷན་རྒྱས་དང་བཅས་པ་རྒྱ་ནག་གཞུང་ནས་འཛིན་བཟུང་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས་ལོ་ངོ་27་འཁོར་བའི་ཉིན་མོ་འཁེལ་གྱི་ཡོད། དུས་ཚིགས་འདི་དང་བསྟུན་བྱས་ཅི་ལི་གྲོས་ཚོགས་འཐུས་མི་ཁག་ཅིག་གིས་པཎ་ཆེན་རིན་པོ་ཆེ་མཆོག་འཕྲལ་དུ་གློད་གྲོལ་དགོས་པའི་འབོད་སྐུལ་གནང་འདུག་ཁོང་རྣམ་པས་རྒྱ་ནག་གཞུང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ལྟ་གར་ཡོད་ཀྱི་གསལ་བཤད་དང་པཎ་ཆེན་རིན་པོ་ཆེ་མཆོག་འཕྲལ་དུ་གློད་གྲོལ་དགོས་པའི་འབོད་སྐུལ་གནང་འདུག་གཞན་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་སོགས་ནས་ཀྱང་ད་ཆ་དགུང་གྲངས་33་ལ་ཕེབས་པའི་པཎ་ཆེན་རིན་པོ་ཆེ་མཆོག་གི་གནས་ཚུལ་ཤེས་རྟོགས་ཡོང་སླད་དུ་རྒྱ་ནག་གཞུང་ལ་ནན་སྐུལ་གནང་མུས་ཡིན་པ་དང་། གྲོས་ཚོགས་འཐུས་མི་ཁོང་རྣམས་ནས་ཀྱང་པཎ་ཆེན་རིན་པོ་ཆེ་མཆོག་ད་ལྟ་གར་ཡོད་ཀྱི་གནད་དོན་དེ་གལ་འགངས་ཆེན་པོར་འཛིན་བཞིན། རིན་པོ་ཆེ་མཆོག་གང་མྱུར་གློད་གྲོལ་ཡོང་བའི་རེ་བ་གནང་གི་ཡོད་པ་གསུངས་འདུག་དེ་བཞིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པས་བསྒྲགས་གཏམ་ཞིག་སྤེལ་ཏེ། རྒྱ་ནག་གཞུང་ངོས་ནས་རྒྱ་ནག་གི་རྩ་ཁྲིམས་དང་མིང་རྟགས་བཀོད་ཟིན་པའི་རྒྱལ་སྤྱིའི་ཆིངས་ཡིག་ཁག་ལ་བརྩི་སྲུང་ཞུས་པའི་ཐོག་ནས། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་ཡོད་དང་སྐུ་གཟུགས་ཀྱི་གནས་སྟངས་སྐོར་ལ་ཁ་གསལ་བཟོ་དགོས་པ་མ་ཟད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་རང་དབང་དང་ཐོབ་ཐང་ཁག་ལ་བརྩི་སྲུང་དགོས་པའི་ནན་སྐུལ་ཞུས་འདུག་ཕྱི་ལོ་1995་ལོའི་ཟླ་བ་5་པའི་ཚེས་པ་14་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་འདུན་ཆོས་ཀྱི་ཉི་མ་མཆོག་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་མེད་དུ་ངོས་འཛིན་མཛད་ནས་ཉི་མ་གསུམ་པ་སྟེ་ཕྱི་ལོ་1995་ལོའི་ཟླ་བ་5་པའི་ཚེས་པ་17་ཉིན་རྒྱ་ནག་གཞུང་ནས་དགུང་གྲངས་6་ལ་སོན་པའི་པཎ་ཆེན་རིན་པོ་ཆེ་མཆོག་དང་བྱ་བྲལ་རིན་པོ་ཆེ་མཆོག་ད་ག་ནང་བཞིན་སྐུ་འཁོར་ནང་མི་ལྷན་རྒྱས་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་སྟེ། ད་ཆ་མི་ལོ་27་ཧྲིལ་པོ་འཁོར་གྱི་ཡོད་ཀྱང་། ད་བར་ཁོང་དང་ཁོང་གི་ནང་མི་ལྷན་རྒྱས་གང་ཡོད་དང་གནས་སྟངས་ཇི་ཡིན་གསལ་ཁ་མེད་པ་མ་ཟད། རྒྱལ་སྤྱིའི་གཞུང་དང་སྒྲིག་འཛུགས་སོགས་ཀྱིས་ཀྱང་རྒྱ་ནག་གཞུང་ལ་སྐུལ་མ་ཇི་ཙམ་བྱས་ཀྱང་། དེའི་སྐོར་ལ་གསལ་བཤད་མཐིལ་ཕྱིན་པ་གང་ཡང་བྱས་མེད་པ་རེད། གནས་བརྟན་སྡེ་པའི་ལུགས་ལྟར་ཁ་སང་སྤྱི་ཟླ་5་པའི་ཚེས་པ་16་ཉིན་དེ་བཞིན་ས་ག་ཟླ་བའི་ཚེས་པ་15་འཁེལ་གྱི་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་གོ་སྒྲིག་འོག་ཉིན་མོ་སྲུང་བརྩིའི་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དྲུང་ཆེ་དང་ལྡི་ལི་སྐུ་ཚབ་དོན་གཅོད་རྣམ་གཉིས་གདན་ཞུ་ལྟར་མཉམ་ཞུགས་གནང་འདུག་མཛད་སྒོ་དེའི་ཐོག་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཀྱང་ཕེབས་གནང་འདུག་ལ། རྒྱ་གར་གྱི་ཁྲིམས་ཀྱི་བློན་ཆེན་སྐུ་ཞབས་ཀི་རིན་རི་ཇི་ཇུ་མཆོག་དང་ཡུལ་སྐོར་སྤྲོ་འཆམ་བློན་ཆེན་སྐུ་ཞབས་ཀི་ཤན་རེ་ཌི་མཆོག་ཀྱང་ཕེབས་གནང་འདུག་ཟླ་བ་འདིའི་ཕྱི་ཚེས་9་ནས་16་བར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་ལས་བྱེད་ཨུ་མ་འཕྲིན་ལས་ལགས་དང་བསྟན་འཛིན་རབ་རྒྱས་ལགས་རྣམ་གཉིས་ནས་རྒྱ་གར་ནུབ་བྷང་གཱལ་ཁུལ་གྱི་བོད་མི་འདུས་སྡོད་གཞིས་ཆགས་དང་སློབ་གྲྭ། དགོན་སྡེ་གྲྭ་ཚང་བཅས་ལ་ཐ་སྙད་གོ་རྟོགས་རྒྱ་ཆེ་སྤེལ་འདུག་དེ་ནས་ཐོག་མ་དེ་ལ་ཡང་ང་ཚོ་སྤྱི་ཟླ་5་པའི་ཚེས་9་ལ་ཡང་སོ་ན་ད་ཡོད་རེད་བ་ལ། འདི་ནུབ་བྷང་གཱལ་ངོས་ལ། ནུབ་བྷང་གཱལ་ཁུལ་ལ་ཡང་ནས་སོ་ན་ད་གཞིས་ཆགས་ལ་ཡང་གོ་རྟོགས་སྤེལ། ད་ག་ནང་བཞིན་སློབ་གྲྭ་ལ་གོ་རྟོགས་སྤེལ་བ་ཡིན་ཞུ་ཡ་ཡིན། དེ་ནས་ཕྱི་ཟླ་5་པའི་ཚེས་10་ལ་ཡང་ང་ཚོ་རྡོ་རྗེ་གླིང་ཡོད་རེད་བ། རྡོར་གླིང་། རྡོར་གླིང་གཏན་སློབ་དང་། རྡོར་གླིང་གཏན་སློབ་ཟེར་ནས་མི་འདུག་ང་ཚོ་སམ་བྷོ་ཊ་གི་སློབ་གྲྭ་ཞིག་རེད། སམ་བྷོ་ཊ་སློབ་གྲྭ་དང་ཨ་ནི་གཞིས་ཆགས་ཀྱི་མི་མང་ཚང་མ་ལོ་ལ་སྤེལ་བ་ཡིན། དེའི་ཞོར་ལ་ཡང་ནི་ང་ཚོ་འཇམ་དབྱངས་ཤེས་ཡོན་ཨ་ནི། འཇམ་དབྱངས་གང་ཟེར་ད་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ཟེར་མ་རེད། འོ་འདི་ཁོ་རང་ཚོ་ཕ་གི་ལ་བསྟི་གནས་ཤིག་འདུག་འོ་འདི་ནང་ལོགས་ལ་ཡང་ང་ཚོ་ཡང་ཟུར་དུ་ཡང་ང་ཚོ་སྐད་ཡིག་སྲུང་སྐྱོབ་ཚོགས་པ་དེ་འདྲའི་སྐོར་ལ་ཡང་གོ་རྟོགས་ཤིག་སྤེལ་ཡ་བྱུང་སོང་ཞུ་ཡ་ཡིན། དེ་ནས་5་པའི་12་ལ་ཡང་ང་ཚོ་ཀ་སྦུག་ལ་ཡང་བཅར་བ་ཡིན། ཀ་སྦུག་ལ་ཡང་བཅར་ནས་ཨ་ནི་ཀ་སྦུག་གི་ད་སློབ་གྲྭ་རེད། སམ་བྷོ་ཊ་སློབ་གྲྭ་རེད། དེ་ནས་ཨ་ནི་མི་མང་དེ་ག་ལ་བཅར་བ་ཡིན། དེའི་སྐབས་སུ་ང་རང་ཚོ་ཕ་གི་ལ་ཡ་ད་ གལ་ཆེ་ཤོས་ཅིག་དེ་ང་ཚོ་སྐད་ཡིག་སྲུང་སྐྱོབ་ཚོགས་པ་ད་ཀ་རྡོར་སྒང་གསུམ་གྱི་སྔོན་མ་ཁོང་ཚོ་སྐུ་མདུན་ལ་ཡ་བརྟན་བཞུགས་ཤིག་ཕུལ་གནང་ཤག་བརྟན་བཞུགས་ཤིག་ཕུལ་གནང་སྟེ་འོ་དེའི་སྐབས་སུ་ཁོ་རང་ཚོ་གི་དམ་བཅའ་ཟེར་ནས་ད་ཁས་ལེན་འདྲ་བོ་དེ་ག་རེ་ཞུས་འདུག་ཞུས་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་སྐད་ཡིག་སྲུང་སྐྱོབ་ཐོག་ལ་ཡ་ད་ཤུགས་རྒྱག་གི་ཡིན། དེ་འདྲ་ཁོ་རང་ཚོ་སུ་ལ་ཚོགས་པ་བཙུགས་རྒྱུ་བྱས་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་གི་ད་སྐད་ཡིག་སྲུང་སྐྱོབ་ཚོགས་པ་གི་ཚོགས་གཙོ་རེད། ཚོགས་གཙོ་དེ་མཚན་ལ་ཡ་ད་ཁོ་རང་ཚུལ་ཁྲིམས་དཔལ་ལྡན་ལགས་ཞུ་གི་འདུག་ད་ལྟ་ཁོང་ཚོ་གི་རྒྱུན་ལས་དེ་སྐབས་གཉིས་པ་རེད་ཤག་ཞུ་ཡ་ཡིན། ཁོང་ཚོ་མཉམ་དུ་ཨ་ནི་ཡང་ང་ཚོ་ཡང་གོ་རྟོགས་སྤེལ་ཚར་བའི་རྗེས་ལ་ཡང་ཆུ་ཚོད་1་ཙམ་ང་ཚོ་གྲོས་བསྡུར་བྱས་ནས་དེ་འདྲའི་སྐད་ཡིག་སྲུང་སྐྱོབ་བྱེད་སྟངས་རེད། ད་ག་ནང་བཞིན་གོ་རྟོགས་སྤེལ་སྟངས་རེད། འོ་དེ་འདྲའི་སྐོར་ལ་ཡ་ལས་གཞི་སྤེལ་སྟངས་དེ་འདྲའི་སྐོར་ལ་ཡང་ང་ཚོ་གྲོས་བསྡུར་ཡག་པོ་བྱུང་སོང་ཞུ་ཡ་ཡིན། སྤྱི་ཟླ་5་པའི་ཚེས་13་ཉིན་ལ་ཡ་འདི་ང་ཚོ་འདིར་འདི་ལ་བཅར་བ་ཡིན། ལྕགས་པོ་རི། ལྕགས་པོ་རི་དེ་འདྲ་ང་ཚོ་གི་དྲན་རྟེན་བོད་མིའི་སློབ་གཉེར་ཁང་ལ་ཞུ་ར། འོ་འདིར་ལྕགས་པོ་རི་ལ་ཕར་བཅར་ནས་ལྕགས་པོ་རི་ལ་ཡ་ད་ཕ་གི་ལ་སློབ་གཉེར་གནང་མཁན་ཡོད་ར། ད་སྨན་དང་རྩིས་སྦྱང་མཁན་སློབ་གཉེར་བ་ཚོ་རེད། ད་ནང་བཞིན་རྒན་ལགས་དང་ལས་བྱེད་ཚང་མ་ལ་ཡང་ང་ཚོ་གོ་རྟོགས་སྤེལ་ཡག་གི་དེ་འདྲ་དུས་ཚོད་ཡག་པོ་ཅིག་རག་སོང་ཞུ་ཡ་ཡིན། དེ་ནས་ང་ཚོ་སྤྱི་ཟླ་5་པའི་ཚེས་14་རེད། སྤྱི་ཟླ་5་པའི་ཚེས་14་དེ་ལ་ཡ་ང་ཚོ་ཨ་ནི་ང་ཚོ་ས་ལུ་ག་ར་ལ་ཡོད་པའི་གི་ཡང་ན་ཨེ་ཝམ་གནུབས་ཆེན་གནམ་ལྕགས་བཙུན་དགོན་ལ་དེ་འདྲའི་དགོན་པ་ཞིག་འདུག་ལ། དགོན་པ་དེ་ལ་ཡ་བཅར་བྱས་ཆེད་དུ་བཅར་ནས་ཨ་ནི་ཡང་ང་ཚོ་གི་ད་དགོན་པ་དེ་ནང་ལ་ཡོད་མཁན་གི་ད་བཙུན་མ་ཚོ་རེད། ཨ་ནི་ད་ག་ནང་བཞིན་སློབ་དཔོན་མ། ཨ་ནི་དགེ་རྒན་ལས་བྱེད་ཚང་མ་ལ་ཡ་ང་ཚོ་གི་དེ་ལ་ཡ་ཤེས་རིག་བརྡ་ཆད་ཚན་པ་གི་ངོས་ནས་ཨ་ནི་ཐ་སྙད་གཏན་འབེབས་བྱེད་ཕྱོགས་རེད། ད་ག་ནང་བཞིན་གྱི་ཨ་ནི་མི་མང་ལ་ཡ་ཐ་སྙད་དེ་ཚོ་འཇུག་ཡུལ་སོ་སོ་ལ་ཡ་ཨ་ནི་བཀོལ་སྤྱོད་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་གི་དེ་འདྲའི་ལས་རིམ་ཅིག་ཚུགས་ཐུབ་པ་བྱུང་སོང་ཞུ་ཡ་ཡིན། དེའི་རྗེས་ལ་ཡ་ང་ཚོ་ཕྱི་ཟླ་5་པའི་ཚེས་15། ཚེས་15་དེ་ལ་ཡ་ང་ཚོ་ད་ལྟ་སེ་ལ་ཀུ་རི་ལ་ཡོད་པའི་སྲད་རྒྱུད་དགོན་པ་ལ་ཡ། སྲད་རྒྱུད་དགོན་པ་ལ་ཡ་བཅར་བྱས། སྲད་རྒྱུད་དགོན་པ་གི་ད་ང་ཚོ་དེ་དུས་སྐབས་དེ་དུས་ཁོ་རང་ཚོ་ཡིག་ཚད་འགྲོ་བསྡད་ཤག་གཅིག་ནས་གཟའ་ཉི་མ་འཁེལ་རོ། དེ་ནས་ང་ཚོ་གོ་རྟོགས་དམིགས་བསལ་སློབ་ཕྲུག་ལ་ཡ་སྤེལ་ཡ་བྱུང་མ་སོང་། དེ་ལས་ང་ཚོ་འཛིན་སྐྱོང་གི་སློབ་སྤྱི་དང་རྒན་ལགས་རྣམ་པ་ཚོ་ལ་ཡ་ང་ཚོ་འདུག་སེ་ཕར་ཚུར་ནང་མོལ་བྱུང་རྗེས་ད་ང་ཚོ་གི་བོད་ཀྱི་སྐད་ཡིག་གི་ཨ་ནི་གལ་འགངས་དང་ད་ག་ནང་བཞིན་རྒྱུན་སྤྱོད་བྱེད་དགོས་ཡ་དེ་ཚོ་ཞབས་སྐུལ་ཞུས་བཞག་ཡོད་ཞུས་པ་ཡིན། གཞན་ཡང་དབུ་མ་འཕྲིན་ལས་ལགས་ཀྱིས་ཐ་སྙད་གོ་རྟོགས་ཀྱི་ལས་རིམ་སྤེལ་བའི་སྐབས་སུ་ས་གནས་མང་ཚོགས་ནས་ཐུགས་སྣང་གང་ལེགས་གནང་གི་ཡོད་པ་འགྲེལ་བརྗོད་གནང་སོང་། ཁ་ཉིན་ཕྱི་ཚེས་15་རེས་གཟའ་ཉི་མའི་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་བོད་དོན་ཞུ་གཏུག་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་ཀྱིས་ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོར་གནས་སྡོད་བོད་རིགས་གཞོན་སྐྱེས་རྣམས་ལ་སྐབས་16་པའི་བཀའ་ཤག་གི་ལས་གཞི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྐོར་ལ་ངོ་སྤྲོད་གནང་འདུག། སྐབས་དེར་འབྲུག་བསྟན་སྐྱིད་ལགས་ཀྱིས་བོད་རིགས་གཞོན་སྐྱེས་རྣམས་ལ་ལས་གཞི་འདིའི་བརྒྱུད་བོད་དོན་ཞུ་གཏུག་ལས་འགུལ་ཚགས་ཚུད་གཏོང་རྒྱུ་ཡིན་པའི་སྐོར་དང་། བོད་རིགས་གཞོན་སྐྱེས་རྣམས་ལ་ཁུལ་དེའི་གཞུང་གི་ལས་བྱེད་དང་གྲོས་ཚོགས་ཀྱི་འཐུས་མི་སོགས་ལ་བོད་དོན་སྐོར་ལ་ཞུ་གཏུག་བྱ་རྒྱུའི་གོ་སྐབས་ཡོད་པས། གཞོན་སྐྱེས་གང་མང་མཉམ་ཞུགས་ཡོང་བའི་རེ་སྐུལ་གནང་འདུག། ཐེངས་འདིའི་ཚོགས་འདུ་དེ་བཞིན་བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་ཚོགས་པའི་འབྲེལ་མཐུད་འོག་སྐོང་ཚོགས་གནང་བ་ཞིག་ཆགས་ཀྱི་འདུག། ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་སྐད་ཡིག་བཞིའི་ཐོག་ལ་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།